བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རེས་ཡུན་རིང་པོ་ཅིག་ལ་ཡང་བརྙན་ཐུང་ཞིག་བཟོ་གི་ཡོད། ད་ད་ལྟ་ཆུ་ཚོད་4་དང་ཕྱེད་ཀ་ལ་ཡར་ལངས་བྱས་རྔ་བ་གཟིམ་འགྲོ་འདུག་ང་ཚོ་ནང་ཐོན་འགྲོ་ཡོད། ཐོན་འགྲོ་ཡོད་ལབ་ན་ང་ཚོ་དུག་ལོག་གྱོན་བྱས་ད་བསྟན་ཆོས་ཡང་ད་ལྟ་ཉལ་བསྡད་དང་དུག་ལོག་བརྗེ་པོ་བརྒྱབ། མ་གི་མོ་ཊ་མངགས་ཚར་ཡིན་པ། ཡ། གསུང་ཆོས་ལ་འགྲོ་ཡིན་ད་རེས་རྒྱལ་བ་རིན་པོ་ཆེ། ད་ང་ཁ་སང་ནས་ཕྱུ་པ་འཁྱེར་ཡོད་མ་རེད་ད་ར། ཨ་ནི་ང་མིག་མ་ཙམ་ཅིག་ཕྱུ་པ་གཡར་ཡིན་པ། ཕྱུ་པ་དང་འོ་ཇུ་ཏོག་ཙམ་ཆེ་དྲགས་པ་རེད་ང་ལ། ཨ་ནི་པང་གདན་མིག་མ་ཙམ་ཅིག་གི་རོགས་པ་ར་ནི་གཡར་ནས་འཁྱེར་སླེབས་ཤག་ར། དེ་ད་ང་ད་གྲ་སྒྲིག་ཚར་བ་རེད་ད། ཨ་ནི། ད་བསྟན་ཆོས་ཡང་ལ་དུག་ལོག་གཡོག་ཨ་ནི་ང་ཚོ་མར་ཐོན་འགྲོ་ཡ་ཡིན། ད་དེ་ནས་ཡང་ང་ཚོ་ཁ་པར་འཁྱེར་ཆོག་ཡོད་མ་རེད། ཨ་ནི་ཁ་པར་ནང་ལ་བཞག་བཞག་དགོས་བསམ་སོང་ར། དེ་ནི་ད་ལྟ་ནས་དེ་ཞིག་བརྙན་ཐུང་ཞིག་ལེན་ཡིན། ཡ་ད་དེ། ཨ་མ་ཐུག་པ་བཅམ་ནས་དང་པོ་འབྲས་ཐུག་བསྐོལ་ཟ་ཡ། འབྲས་ཐུག་བཅམ་ནས་ཡ། བསྟན་ཆོས་ལ། ཡང་ཁོ་ཕ་ཡུལ་ལ་གྲོད་ཁོག་ལྟོགས་ར། ཁོ་ད་གོར་གོར་ལ་དེ་ཤི། གོན་ད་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 གོན་ད། ཁ་སང་ཁོ་བརྟན་བཞུགས་སྐབས་སུ་ལ་སྔ་པོ་འགྲོ་ར་ལོ། ད་ལྟ་ག་ཅིག་སེམས་མི་བྱ། དེ་ཤོད་ད་སུ་ར་ཡོད། མི་འདུག་གཅིག་ཁྱི་འདྲ་མི་འདུག་དཀོན་མཆོག་ཆགས་སྡང་ཕོ་ཞིག་ན་རྣམ་ཤེས། མ་ནས་མང་པོ་སླེབས་ཡོད་ཀྱི་ད། ག་རེ་ཟེར་ནས་ག་རེ། པིར་ཆང་དང་ནི། པིར་དང་ཨིན་ད་ག་དང་མི་གླིང་ག་དང་། རང་ཙམ་དེ་ལ་ཁོང་ཚོ་ཉན་ལ་ལེན་གྱི་མ་རེད། ཡ་ད་ཡ་ལ་ཁོང་ཚོ་ཡ་ལ་འགྲོ། ཝེ། ཡ། ཚར་སོང་། དུག་ལོག་གྱོན་ཚར། ཡར་ལངས་བསྟན་ཚར། བསྟན་ཆོས། ཨོའི། ཁོ་རྙོག་དྲ་ཡོད་མ་རེད་ད་སྙིང་རྗེ་ག་ལ། ཡར་དཀྲུག་དཀྲུག་བཏང་མར་དཀྲུག་དཀྲུག་བཏང་བྱས་ན་ཡ། ཤེས་ངོ་ན། ཡར་ལངས་བསྟན་འཛིན། དྲན་ད། མི་ཚེ་གེ་དེ་སྙིང་རྗེ། ཨེ། ལང་ཀ་ཉལ་ཆེད་ལོ། ཡ་གི་ཉའོ། ཡར་ལངས་ཨ་མ་ཚེ་རིང་། ལངས་ད། གཅིག་གཉིས་གསུམ། འགྲོ་ཐང་ཚོ་འགྲོ། འགྲོ། ད་ཨ་མ་གིས་ཡོན་ཆབ་ཕུལ་ཚར་སོང་། ད་ང་ཚོ་འགྲོ་ཡིན། ཆུ་ཚོད་5་ཟིན་འགྲོ་ཚར་སོང་ད། མིག་མ་གྲ་སྒྲིག་མིག་མ་ཕྱུ་པ་གོལ་ཌེན་གྱོན་ཤོག་གོལ་ཌེན། ཡ་ད་བསྟན་ཤོག་འགྲོ། འགྲོ། འགྲོ། ཤོག་ཤོག་ས་སུ་མོ་ས་ཤོག་ལ་ས། ཁུ་ཙི་ཁུ་ཙི་སུ་རེད། གནམ་རྒྱུད་གནམ་རྒྱུད། དེ་ར་བསྟན་ཤོག་བའི་ཤི། བསྟན་ཤོག་རྒྱུ་ཡ་ལ་སུ་མིག་མ་ཉུང་དུ། བའི་བའི། ད་འགྲོ་ད་འགྲོ། ཨོ་ད་ང་ཚོ་གསུང་ཆོས་ཚར་སོང་། ཨ་ནི་ཆུ་ཚོད་9་དང་ཕྱེད་ཀ་མ་ཟིན་ཙམ་ལ་ཚར་སོང་། ད་ང་ད་ལྟ་ང་ད་ཁ་པར་འཁྱེར་མེད། ང་མིག་མ་ཨ་མ་ང་ཚོ་སུ་གཅིག་འཁྱེར་ཡོད་མ་རེད། ང་ཚོ་ངོ་ཤེས་པ་ཞིག་ཐུག་སོང་། ཨ་ནི་འོ་དེ་ཁ་པར་གཡར་དུ་ལ་ཡིན་པ་པར་རྒྱབ་བྱས། བསྟན་ཤོག་འདི་དང་འདི། ཨ་ཆེ། ད་ཁོ་ཚོ་ནམ་ལངས་ཤག་ཨ་མ། ད་འགྲོ་བསྟན་འཛིན་འགྲོ། མིག་མ་ད་རིང་ལས་ཀ་ནས་དགོངས་པ་ཞུས་རེད། བསྟན་ཤོག་ཤོག་ད། པང་ཁར་འཁྱེར་འདུག་ས། ད་འགྲོ་ལ་སོ་འགྲོ་ལ་སོ། ད་ང་ཚོ་མེག་ལོར་གྱི་མེ་ལ་སླེབས་ཡོད། ད་བསྟན་ཤོག་མིག་མ་རྒྱབ་ལ་འཁྱེར། ད་ཁོ་སྤོ་ལོ་འཁྱེར་ཞིག་ལས་སྤོ་ལོ་གཅིག་ད་ལྟ་རང་ར་ཉོས་ཚར་ལོང་མེད་གཡུག་རེད་ཁོས། ཡ། སྤོ་ལོ་དེ་ལྷ་སྐྱབས་ཀྱི་སྤོ་ལོ་གཅིག་ཉོས་དོ། འོ་དེ་ཁོ་མ་གཡུག་ཤག་སྒོར་མོ་100་ཆེ་རྒྱུ། བསྟན་ཤོག་ཡ། བསྟན་ཤོག་ཡ། 300, 300, 300, 300, 300। Ladies palazzo, ladies palazzo, cotton palazzo, 300 में। ओले, ओले। 250 का सेल है, 250 का सेल है, 250 का सेल है। ཨ་ལེ་ཨ་ད་ད་ན་མོ་ག་ཚོད་ལ་སོང་། ये कितना है भैया? 250 only. 250 only. ད་ལྟ་འདི་ལྟ་རྒྱུ་དེ་ཡག་པོ་མི་འདུག་དེ། དེ་གཉིས་ཇོ་མོ་དང་། གཙང་མ། ཆེ་ཆེ་ན་ང་ལ། ཆེ་ད་ཆེ་ཡོད་ན། ཆེ་ཆེ་ད་ཏིས་ཆེ་ཆེ་ད་ད། གོན་གྱི་མེད་ད་གོན་གྱི་མེད། མ་གྱོན་ཨོ། དེ་མི་མང་30་ཡོད་དེ་ཆགས་སོ་ཚེ་ཐུབ་ས་དེ་ཡ། भैया, ये चॉपर बोर्ड कितना है? ये? हाँ। ये 250 का है जी। और ये रबर वाला कितने का है? रबर वाला? हाँ। ये 150। ये 200। ཤིང་ཤིང་གི་ཉོ་གི། 250। इसमें कम नहीं होगा ये? और ये वाला 280 का। 80, 80 का। बड़ा भी है। ཁ་ཤི། འུ་རུ་སེ་ན། ལ་ཡི་ད་རེད་ཡ། 60, 60 रुपये का। གུ་རེད། ག་འདི་ཡོད་ཡ་ནམ་རྒྱུན་རོ་ཡོང་ན་ཕ་ཡི་དོ་འགྱིག་གི་དེ། འགྱིག་དེ། ཤིང་དེ་ཡ་མ་ཡིན་བུ་རེད་ལ་སེ་ཡ་འགྱིག་དེ་ཡོང་། དེ་ཕ་ཡི་དེ་ཧའི་ཁམས་སོང་རྒྱུ། ये कितने का है ये? व्हाइट वाला। ये 150। 280 ལ་ཨ་མ། बड़ा वाला। थोड़ा कम करो भैया। 200 में दो, हाँ। 200 का तो ये छोटा है, मीडियम। अरे, ये तो बहुत पतला है। पतला नहीं है, अच्छा क्वालिटी होता है। 200 में। दो कितना भाई? भैया, दे दो अभी ये। थोड़ा कम नहीं है? ཨོ་ད་ང་ཚོ་ནང་ལ་སླེབས་ཚར་ཡིན། ད་ད་རིང་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཨ་ནི་གསུང་ཆོས་ཞུས། ད་ད་མི་ངོ་བསྟན་འཛིན་འདུག་ཨ་ཙི་ཁ་ཚོར་བསྟན་འཛིན་ཁ་ཚོར། ཨ་ནི་འདི་ཚར་ནས་ང་ཚོ་མེ་ལ་མེ་ལ་སྐོར་ར་བརྒྱབ་ཨ་ནི་ཁ་ལག་ཟ་བཞིན་ལོག་སླེབས་ཡིན་པ་ཡ། མེག་ལོར་ལ་ད་མེ་ལ་ཅིག་ཚུགས་འདུག་ཨ་ནི་སྐྱིད་པོ་བྱུང་སོང་ད་ད་རིང་ཡ། ཨ་ནི་ཐང་ཡོད་ཆེ་སྟ་མ་ལེ་ར་ང་ཚོ་ཚང་མ་གཉིད་ཡོད་ཤོར་ཟེར། ཨ་ནི་ཞོགས་པ་སྔ་པོ་ལངས་ར་གཅིག་ནས་འོ་འདི་ཡ། ཨ་ནི་ད་རིང་འདི་ག་ལ་ཨ་ནི་མེ་ལ་སྐོར་ར་རྒྱབ་ཕྱིར་ར་ཡུན་རིང་པོ་བྱེད་ལ་ཡ། གོམ་པ་མང་པོ་རྒྱག་ར་ཡ་ཐང་ཡོད་ཆེ་ཟེར་ཡ། ཨ་ནི་ད་རིང་མེ་ལ་ལ་ཆོབ་ཚ་བོ་ཅིག་ག་རེ་བྱུང་ཟེར་ལབ་ན་ཡ་ཡ། འདི་བཞག་དང་འདི་ཙི། ཨ་ནི་ཡ་ཡ། ཨ་ནི་འདི་ག་རེ་ཟ། ང་ཚོ་ར་ད་མེ་ལ་ལས་ཡར་འགྲོ་དུས་ད་ར་རུག་རུག་བྱས་ནས་ཚང་མ། ཨ་མ་མདུན་དུ་དེ་འགྲོ་དེར་གཉེན་ཉེ་ལ་འགྲོ་དེར་ཡ་ཡ། ཨ་ནི་འདི་ཡང་དེ་བསྟན་ཤོག་ཡ། མིག་དམར་གྱི་རྒྱབ་ལ་འཁྱེར་དེ་ཡོད་ར་ཡ། ཨ་ནི་ང་ཚོ་འགྲོ་དེ་ཡོད་ད་ར། ཨ་མ་ཡ་ཡ་ས་ནི་ཡ་འགྲོ་ས་ད། ཨ་ནི་ང་ཚོ་སྐད་ཆ་སྐད་ཆ་དགོས་ཡང་ནི་ཡ་ཡ། མདུན་དེ་ལ་ནི་ཅ་ལག་ཐབ་ཚང་གི་ཅ་ལག་བཙོང་ཡ་འདུག་ད། འོ་དེ་འདྲའི་འགྲོ་ཅ་ལག་དེ་ལ་ར་ཡ། ཨ་མ་ཡ་ཡ། པཱ་ལགས་ཅིག་དང་ཨ་མ་ལགས་ཅིག་བསྡད་ཤག་ར་ཡ། ཨ་ནི་ཅ་ལག་ལྟ་བསྡད་ཤག་ལག་པ་ལ་ཡ་འགྱིག་གི་ཅ་ལག་བླུགས་ས་འདྲ་བོ་དང་ཨ་ནི་ཚལ་བཀྲུས་ས་འདྲ་བོ་དང་འོ་དེ་འདྲ་ལྟ་བསྡད་ཤག་ཨ་ནི་ཧ་འདོད་པཱ་ལགས་འདི་ཡ་ཨ་མ་འདི་ལ། འདི་ཡག་པོ་འདུག་ལབ་དེ་ཕ་གི་འདི་ཡག་པོ་འདུག་ལབ་དེ། ང་ད་ཡ་མདུན་འདི་ཡ་ཨ་མ་ཡིན་ཤག་ཤག་བརྩིས་པ་ང་ད་འདོད་པཱ་ལགས་འདི་རོགས་པ་བྱེད་ཀྱི་འདུག་བསམ་ཟེར་ཧ་ཡ། འདི་ཡག་པོ་འདུག་འདི་ཡག་པོ་འདུག་མཚམས་མཚམས་མི་འདི་ལབ་རོགས་བྱེད་ཀྱི་འདུག་ཡ། འདི་ལས་ད་འདི་ཡག་འདུག་འགྲོ་ལབ་ལབ་རོགས་བྱེད་ཀྱི་འདུག་ཡ། ཉོ་དུས་སྐབས་སུ་ལ་ང་ནི་ཡ་ཨ་མ་ཡ། ང་ཚོ་ཨ་མ་ཡ། འོ་དེ་ལག་པ་ལ་ཡ་ར་འདི་བླུགས་ས་རུ་མང་པོ་ཞིག་ཁྱེར་ཤག་ར། ད་འདོད་ཕ་གི་ལྟ་འགྲོ་འདུག་ར་ཡ། ང་ད་མི་མང་ཁྱེད་ཁ་རྒྱབ་ལོགས་ཡ་མདུན་འདི་ཨ་མ་ཡིན་ཤག་ཤག་བརྩིས་པ། ཨ་ནི་ཡ། པཱ་ལགས་འདི་འདི་ཡག་པོ་འདུག་ལབ་ཨ་ལེ་འོ་འདི་ཡག་པོ་འདུག་ལབ་ཟེར་ངའི་རྒྱབ་ལོགས་ནི། ཁ་ཤས་ཡག་པོ་ལེན་འདུག་ར། ཨ་ནི་ཡ། རྒྱབ་ལོགས་མི་མང་བསམ་ཆེ་ག་ལ་ལ། ཨ་ཡ་འདི་ནང་ལ་ཡོད་འདི་ཨ་མ་ལ་འདི་ནང་ལ་ཡོད་ལབ་ཟེར། ཨ་མ་འདི་རྒྱབ་ལོགས་མིག་ལྟ་ཟེར། ཡ་ལེ་ར་ངའི་ཨ་མ་མར་ཐོན་རེད་བ། མིག་མ་ཡོད། ང་ཚོ་ཨ་མ་མར་ཤི་རེད། ཨ་མ་ག་འགྲོ་རེད། ཨ་མ་ས་ཡི་ནས་འགྲོ་དེ་ཤི། ང་ཚོ་སྐད་ཆ་པ་ར་ཚུ་ཚུ་ལེ་ར་ཡ་མདུན་དེ་ཨ་མ་ཡིན་ཤག་ཤག་བརྩིས་འདུག་ར། དེ་ལ་ལངས་དེ་ནི་ཨ་མ་ཅ་ལག་ཡིན་དེ་ལྟ་དེ་ཤི་ཡ་ཡ། ཐབ་ཚང་ཅ་ལག་ཡིན་དེ་ཁ་ཅིག་ཉོས་ཡོད་ན་བསམ་སི་བླུགས་ས་ཟ་ར་ཟ་ར་ཡིན་དེ་མང་པོ་ཡིན་དེ་ཡ། གད་མོ་ལ་ང་ཚོ་གད་མོ་རེད། ཕ་ཆོས་གད་མོ་རེད་ཡ། ང་ད་ང་ར་མི་ངོ་བསམ་ཆོས་གི་རེད་ཡིན་ཤག་ཤག་བརྩིས་ཤི་ཨ་མ་ཡ། ངའི་ཁ་ཆུའི་ཨ་མ་ལ་ར། མིག་མ་གིས་འདི་ནང་ལ་ཡོད་ར་ཨ་མ་ལ་དེ་བཞིན། ཨ་མ་ཕ་ཆུ་འདི་ད་ར་ཧང་ར་ས་ནས་ཡག་པོ་ཡག་པོ་ད་ས། དོང་པ་ལ་དགོངས་དག་དགོངས་དག་ལ་ཡིན་པ་ཡ། ཨ་ཡོ་ཨེ་ཆོག་དེ་ཤི་ག་ད་རིང་། ཨ་ནི་འོ་དེ་འདྲ་བྱུང་སོང་གད་མོ་ད་མེ་ལ་ལ་གད་མོ་གད་མོ་ཤོར་ཤོར་ཚེ་ཟོས་སོང་ཡ། ཨ་ནི་འོ་འདི་བྱས་ད་ད་རིང་ཉིན་མོ་འདི་ཡག་པོ་རེ་བྱུང་སོང་ད་ད་ལྟ། ཨ་ནི་ས་རུབ་བྱས་ཏེ་གྲང་མོ་རོ་ད་རླུང་བུ་གྲང་མོ་རོ་ད་རིང་གནམ་གཤིས་ཡག་པོ་བསྟན་ས་ཡ། ཡང་ཁོ་ཕ་ཡི་འགྲོ་དེ་ཐབ་སོང་ད། ཨ་ནི་ཁོ་ཕ་ཡི་ལ་ཡག་པོ་དཔེ་དེ་གཙུག་ལག་ཁང་ལ་ཡ། གཉིད་ཁུག་ཨ་ནི་ང་ཚོ་ཞོགས་ཀས་འབྲས་ཐུག་ཁྱེར་རྒྱུ་དེ་ཚང་མ་བཏུང་ཁ་ལག་ཟ། ཨ་ནི་འོ་ཁོ་ཕ་ཡི་ལ་འགྲོ་ར་སྐོར་ར་རྒྱག་འགྲོ་ར་ཡ། ཨ་ནི་མོན་ནས་མི་མང་པོ་སླེབས་དང་མི་ཁ་ཤས་ཤིག་སླེབས་ཤག་ར་ཡ། ཨ་ནི་མི་ངོ་བསམ་ཆོས་ཁོ་སྐོར་ར་རྒྱག་དུས་ཙམ་པ་ལ་ཁོ་ལ་ཀུ་ཤུ་ཞིག་སྤྲད་ལ་ཟ་ཡ། ཀུ་ཤུ་ཡག་སྤྲད་ཟ་ཏིས་མ་འདུག་ར་ཚང་མ་ཟ་ཟེར་ཡ་ཁོ། ཀུ་ཤུ་དཔེ་ཡག་པོ་ཟ་སོང་། ཨ་ནི་ཁ་ས་ཡག་པོ་དེས་སྙིང་རྗེ་ཞུ་གི་སྔ་བོ་ནས་ཁྲིད་འགྲོ་ར་ཡ། ཨ་ནི་ཕ་གི་ལ་རྒྱལ་བ་རིན་པོ་ཆེ་མ་ཕེབས་བར་དུ་ལ་དེས་ཉལ་དེར་ཁོ། དེ་ནས་རྒྱལ་བ་རིན་པོ་ཆེ་ཚུར་ཕེབས་ས། དེ་ནས་ཁོ་ཡར་ལངས། ཨ་ནོ་ཇིན་ད་ད་རིང་9་དང་ཕྱེད་ཀ་མ་ཟིན་ཙམ་ལ་ནི་ཚང་མ་ཚར་སོང་ཡ། སྔ་བོ་ཚར་སོང་། འོ་དེ་རེད་ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། མཇལ་མི་བརྙན་ཐུང་ནང་ལ་མཇལ་ཡོང་།